དེ་ནས་འདི་ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། ཨོ་ཁེ། ད་འདི་བསྟན་འཛིན་ཟླ་གསལ་ལ་གཅིག་ཀློག་དང་། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་རྒན་ལགས་ནི་གཤིས་ཀ། གཤིས་ཀ། འཇམ་པོ་ཡོད་རེད། ཡོད། ཨོ་ཁེ། ཡང་ད་འདི་བསྟན་འཛིན་ཟླ་གསལ། བསྟན་འཛིན་ཡིན་འཕྲོ་ཀློག་དང་། བསྟན་འཛིན་ཡིན་འཕྲོ། Hello? ཀློག་དང་འདི། ཨ་ཡ། ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། ཡག་པོ་བྱུང་། ཡང་ད་ཟླ་བ་ལྷ་མོ་ཡིན་ད། ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་རེད། ཡོད། འཇམ་པོ་ཡོད། ཡང་བསྟན་འཛིན་ཆོས་སྐྱིད། ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། ཀློག་དང་། བསྟན་འཛིན་ཆོས་སྐྱིད། ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། ཡང་ད་ཡིན་ད་བསྟན་འཛིན་ནོར་སྒྲོན། བསྟན་འཛིན་ནོར་སྒྲོན་ག་རེ་བྱེད་ཀྱི་ཡོད་རེད། ད་ནང་མིའུཊ་བྱས་ནས་ཀློག་ན་ག་རེ་བྱེད་ཡིན། ལགས་སོ། ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། ཡང་བསྟན་འཛིན་རང་བྱུང་མིན་ད། ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། ཡང་བསྟན་འཛིན་ཆོས་ཉིད་ཀློག་དང་། ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་དགེ་རྒན་ནི། རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། ཡ། ད་བསྟན་འཛིན་དགེ་ལེགས་ཀློག་བསྟན་འཛིན་དགེ་ལེགས། གོ་གི་འདུག་ཡ་ལེ་ས་སྐད་མོ་ཁ་རེ་ས་ས། ཤོ་ཤ་ཤ་དེ་ནི། ད་རྒན་ལགས་འདི་ཅི་སྦྱང་ཡིན་ད་ལོ། བསྟན་འཛིན་དགེ་ལེགས་ཀློག་ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། དེར་ད་ལྟ་འདི་ངས་ས་དུས་ཅན་བཞག་གི་འདུག་ཁྱེད་ཚ། དེ། You have to put it on large gallery. You have it on gallery, རྒན་ལགས། རྒན་ལགས། ང་གེ་ལ་རི་ནང་འགྲོ། Press the three dots. Yeah, press the large gallery. Yeah, that one. དེ་རེད་མི་འདུག I'm using that one and it works. འདི་ཡིན་ཟེར་ད། རེད། Yeah, I'm using the large galleries. དེ་བེ་རེད་མི་འདུག I only have the preview version of it. Large gallery preview. Yeah, that. Preview. It's green and it doesn't work. Yeah. ཨོ་ད་རེད། ད་ཏག་ཏག་བྱུང་སོང་། ད་རེད། ག་རེ་ག་རེ་བྱས་ད། Screen share བཟོ་མཁན་སུ་རེད། ང་རེད་པས། ཁྱེད་ཚ། རྒན་ལགས། Okay. ད་གལ་ཡོད་མ་རེད། ཁྱོད་ཚོ་སྐད་གསལ་པོ་གོ་གི་འདུག་ན་འགྲིག་གི་རེད་ལོ། ཨ་ནི་རྒན་ལགས་འདི་འགྲེལ་བཤད་རྒྱག་ཡིན། ད་ཕལ་ཆེར་ཡག་པོ་རེད་ཚར་ཡིན་གྱི་བའི་རེ་བ་ཆེན་པོ་ཡོད། ཨོ་ད་ཏག་ཏག་བྱུང་ཤག་ཨོ་ཁེ། ད་ཏག་ཏག་རེད་ཤག་ཏག་ཏག་རེད་ཤག་ད་ཏག་ཏག་རེད་ཤག་ཡ། དེ་ནས་ཁ་སང་འདི་སློབ་ཚན་འདི་ར། ང་ཚོའི་སློབ་ཚན་འདི་ར། འདི་ང་ཚོའི་དགེ་རྒན་ལབ་ན། དགེ་རྒན་ལབ་ན་ག་ལབ་ལབ་ན་ཊི་ཆར་ལབ་པ། ཧ་གོ་སོང་། རྒན་ལགས། ཊི་ཆར། ཧ་གོ་སོང་། རྒན་ལགས་ལབ་ན། དགེ་རྒན་ལབ་ན་ཊི་ཆར། ཁོང་ལབ་དུས་ག་ཧི། ཁོང་ནི། He is. ཁོང་ནི་ང་ཚོའི་ལབ་དུས་ག our teacher. He is our teacher. ཧ་གོ་སོང་། ལའོ། པིག་ཅར་འདི་ལ་བུ་མོ་རེད་འདུག་ལ་ཡོང་། དེ་གི་དེ་ཨེག་ཅུ་ལི་དངོས་གནས་བཤད་ན་མོ་རང་ང་ཚོའི་དགེ་རྒན་རེད་ལབ་དགོས་ཟེར་བ་རེད་བ། ཡིན་ནའི་ལས་པིག་ཅར་དེ་བུ་མོ་རེད་ཤག་གོ་ལ། ཁོང་ལབ་དུས་ག་ཚོད་ཧི་ལབ་དགོས་རེད་བ། ཧ་གོ་སོང་། ཁོང་ལབ་དུས་ཧི་ལབ་དགོས། ཧ་གོ་སོང་། ཡོབ། ནི་ཁོང་མོ་འདྲ་བོ་མོ་རང་འདྲ་བོ་ལབ་ན་ཤི་ལབ་དགོས་རེད་བ། ཧ་གོ་སོང་། ང་ཚོའི་དགེ་རྒན་རེད། ད་འདི་ནི་མར་སླེབས་ཀྱི་ཡོད་རེད་ཡ། ད་ང་ཚོའི་རྒན་ལགས་ཟེར། When you say something politely, you should add ལགས། ཁྱོད་རང་ཚོ་ང་ལ་རྒན་ལགས་ལབ་ཀྱི་འདུག་ཧ་གོ་སོང་། You say རྒན་ལགས with respectfully, right? So གུས་ཞབས་བྱས་ནས་ལབ་དགོས་རེད། ཧ་གོ་སོང་། ལགས། ཨ་མ་ལགས། པཱ་ལགས། ཧ་གོ་སོང་། རྒན་ལགས། ཧ་གོ་སོང་། སྐུ་ཞབས་ལགས། དོན་གྲུབ་ལགས། ཆོས་སྐྱིད་ལགས། ནོར་སྒྲོན་ལགས། རབ་འབྱམས་ལགས། ཟླ་བ་ལྷ་མོ་ལགས། བསྟན་འཛིན་གཡུ་སྒྲོན་ལགས། བསྟན་འཛིན་དགེ་ལེགས་ལགས། བསྟན་འཛིན་ཆོས་ཉིད་ལགས། བསྟན་འཛིན་ཟླ་ཟེར་ལགས། ཧ་གོ་སོང་། དེ་ནས་ད་འདི་པར་དེ་ང་འཇོག་ཚར་ཤོག་མཐོང་གི་རེད། ཁྱོད་རང་ཚོ་འདི་ཀློག་སོང་ད་ལྟ། རྒན་ལགས་ནི། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད་རེད་ལབ་སོང་། གཤིས་ཀ་means མི་གི་ནེ་ཅར་ཡོད་རེད་བ། ནེ་ཅར། ཧ་གོ་སོང་། Nature or personality རེད་བ། Personality or nature. ཨ་ནི་འཇམ་པོ་ལབ་དུས་ག་ཚོད་in literally ག་རེ་ལབ་པ་འདྲ་ན། ཁོ་རང་ཚིག་ཁོ་རང་གི་གོ་བ་བྱས་པ་ཡིན་ན་smooth, smooth like butter ལབ་ཡོད་བ། ཧ་གོ་སོང་། ག་བ་ལབ་གི་འདུག་དེ། Smooth like butter ལབ་ན་ག་བ་ལབ་གི་འདུག BTS song. Yeah. Smooth. ཡ། BTS song རོ། Smooth རེད་དེ། Smooth ལབ་ན་འཇམ་པོ་ལབ། ད་ཨེག་ཅུ་ལི་གཤིས་ཀ་འཇམ་པོ་ལབ་དུས་ག personality, good personality or good nature. ཧ་གོ་སོང་། Good nature. He never yell at his students. ཁོ་གིས་དེ་ཁོ་རང་གི་སློབ་ཕྲུག་དེ་ཚོ་ལ་ཡེལ་སྐད་ཆེན་པོ་ཤའུཊ་བྱས་ནས་བྱེད་ཀྱི་མ་རེད། ཀེམ་ར་ཨོན་བྱེད་ལབ་ནས་སྐད་རྒྱག་མི་འདྲ། ཀེམ་ར་ཨོན་བྱེད་རོགས་གནང་། དཔེར་ན་ང་འདྲ་བ། ཧ་གོ་སོང་། ངས་ཡག་པོ་ལབ་ད་ཁྱེད་ཚོ་ལ། ཀེམ་ར་ཨོན་བྱེད་རོགས་གནང་ལབ་མི་དེ། ཨ་ཤོ་རྫུན་མ་ཡིན་དེ། རྒན་ལགས་འདྲ་བོ་མ་རེད། རྒན་ལགས always scold you and yell at you, but you are the great. ཧ་གོ་སོང་། So, འདི་ཨེག་ཅུ་ལི་འདི་ཁྱེད་རང་ཚོ་འདི་ར་འདི། ང་ཚོ་འདི་གཤིས་ཀ་འཇམ་པོ་ལབ་དུས་སྐབས་སུ་མི་ཡག good nature དེ་འདྲ་འདུག good nature, speak with in good way. ཧ་གོ་སོང་། He never yell at his relative, his friends, his students, his teacher. ཧ་གོ་སོང་། His or her teacher like this. གཤིས་ཀ་འཇམ་པོ་ཡོད་རེད། དཔེར་ན་དཔེ་མཚོན་འདྲ་བོ་ཞུས་ན་ཁྱོད་ཚོ་དཔེ། ཁྱོད་རང་ཚོ་དཔེ་ཅིག་བཞག་དང་གཤིས་ཀ་འཇམ་པོ་ཡོད་རེད། ངའི་ཨ་མ་ལ་གཤིས་ཀ་འཇམ་པོ་ཡོད་རེད། ངའི་པཱ་ལགས་གཤིས་ཀ་འཇམ་པོ་ཡོད་རེད། ངའི་གྲོགས་པོ་གཤིས་ཀ་འཇམ་པོ་ཡོད་རེད། ཨ་ནི་འདུག་བྱས་ནས་ལབ་ཡ་རེད་བ། ཧ་གོ་སོང་། མཁྱེན་སོང་ཨ། མཁྱེན་སོང་། གཤིས་ཀ་འཇམ་པོ། གཤིས་ཀ་ལབ་ན་ག་ལ་ཟེར་ན། གཤིས་ཀ་ལབ་ན། གཤིས་ཀ་ལབ་ན། Personality or nature. Personality or nature. Personality or nature རེད། ཨ་ནི་འཇམ་པོ་ལབ་དུས་སྐབས་literally ག་རེ་ལབ་སོང་། Smooth རེད་ལབ་ཡིན་པ། Smooth. When གཤིས་ཀ and འཇམ་པོ put together, it means good nature. ཧ་གོ་སོང་། Good nature. ཧ་གོ་སོང་། ལགས། ལགས་སོ། གཤིས་ཀ་འཇམ་པོ། ལགས་སོ། Good nature. ཨ་ནི་འཇམ་པོ། གཤིས་ཀ་འཇམ་པོ་ལབ་ན་good nature ལབ་སོང་། དཔེ་མཚོན་ཡང་བསྟན་འཛིན་རབ་འབྱམས་དཔེ་ཅིག་བཞག་དང་། རྒན་ལགས་དགོངས་དག་ང་ལ་just བསྟན་འཛིན་རབ་འབྱམས་མིན་ད། འདི་ཚང་མ་ཀློག་གཤིས་ཀ་འཇམ་པོ། གཤིས་ཀ་འཇམ་པོ། མ་རེད། ཁྱོད་རང་གཤིས་ཀ་འཇམ་པོ་ལ། གཤིས་ཀ་འཇམ་པོ་ལ་དཔེ་ཅིག་བཞག་ད་ལབ་ཡིན། བསྟན་འཛིན་ཆོས་སྐྱིད་གཤིས་ཀ་འཇམ་པོ་ཡོད་མ་རེད་པས། Yes. Oh. Some. Yeah, you should. Yes. ངའི་ཨ་ཅག་གཤིས་ཀ་འཇམ་པོ་ཡོད་རེད། མ་རེད་པས། Yeah. ངའི་ཨ་ཅག་གཤིས་ཀ་འཇམ་པོ་ཡོད་རེད། ནི་བསྟན་འཛིན་ནོར་སྒྲོན་ལ་དཔེ་ཅིག་བཞག་དང་། བསྟན་འཛིན་ནོར་སྒྲོན་གཤིས་ཀ་འཇམ་པོ་ལབ་ན་ག་ལ་ཟེར་ན། དེ། ལ། བསྟན་འཛིན་ནོར་སྒྲོན། གཤིས་ཀ་འཇམ་པོ་ལབ་ན་རྒན་ལགས་ག་ལ་ཟེར། གཤིས་ཀ་ཟེར་ན། གཤིས་ཀ་ལབ་ན་ག་ལ་ཟེར་དེ། གཤིས་ཀ་ཟེར་ན། Smooth. Good nature. ཤི་མི་འདུག་བུ་དེ། བསྟན་འཛིན་ནོར་སྒྲོན་གསན་གྱི་འདུག་གོ་གི་འདུག་ལབ་དང་ནི་གཤིས་ཀ་འཇམ་པོ་ལབ་ན་ག་ལ་ཟེར། ད་ཁྱོད་རང་ཏེས་དགོས་བ། ཡང་དེ། བསྟན་འཛིན་ཡིན་ཕྲུག་གཤིས་ཀ་འཇམ་པོ་ལབ་ན་ག་ལ་ཟེར། གཤིས་ཀ་འཇམ་པོ means good nature. གཤིས་ཀ་འཇམ་པོ་ལབ་ན་good nature ལབ་སོང་། གཤིས་ཀ་འཇམ་པོ་ལབ་ན་good nature. བསྟན་འཛིན་ཟླ་གསལ་དགེ་རྒན་ལབ་ན་ག་ལ་ཟེར། དགེ་རྒན་ལབ་ན་teacher. ཡ། ཁྱོད་རང་དགེ་རྒན་ལ་ཚིག་གྲུབ་ཅིག་བཟོས་དང་། ལ་ཡོད་ན། ཚིག་གྲུབ་ཅིག་བཟོས་དང་། དགེ་རྒན་ལ། Use the word དགེ་རྒན and make a sentence. ངའི་དགེ་རྒན། སྤྱང་པོ་ཡོད་རེད། ཨོ། ངའི་དགེ་རྒན་སྤྱང་པོ་ཡོད། Okay, good. དེ་ནས་བསྟན་འཛིན་ཕྲུག can you make a sentence by using this word གཤིས་ཀ་འཇམ་པོ། ངའི་ཨ་ཕ་གཤིས་ཀ་འཇམ་པོ་ཡོད་རེད། ད་ཡིན་པས། བསྟན་འཛིན་ནོར་སྒྲོན་ཤེས་སོང་ངས། བསྟན་འཛིན་ནོར་སྒྲོན་གཤིས་ཀ་འཇམ་པོ་ལབ་ན། ལ། ཤེས་སོང་ངས། གཤིས་ཀ་འཇམ་པོ་ལབ་ན། ཨ་རེ། བསྟན་འཛིན་ནོར་སྒྲོན་ཁྱོད་རང་འདི་མིའུཊ་རེད་དེ་ཤག་ཁྱོད་རང་ཚོ་མིའུཊ་མ་བྱེད་ཡ། ཚང་མ་འདི་ཨན་མིའུཊ་བྱེད་ད་སྐུ་མཁྱེན། ཡ་ཡ། ཨོ། ཡ་བསྟན་འཛིན་ནོར་སྒྲོན་ཡིན་ད། གཤིས་ཀ་འཇམ་པོ་ལབ་ན་ཧ་གོ་སོང་། གཤིས་ཀ་འཇམ་པོ་means nice. བསྟན་འཛིན་ནོར་སྒྲོན་ཁྱོད་རང་ཁ་ཅིག་མིའུཊ་སོ་སོས་བཟོ་གི་མེད་པ། མི་གཞན་པ་གིས་བཟོ་གི་འདུག་ཁྱོད་རང་། ཁྱོད་རང་མིའུཊ་མི་གཞན་པ་གིས་བཟོ་གི་འདུག་མིའུཊ། མི་གཞན་དག་ང་བཟོ་གི་འདུག་དེ་ངས་ལབ་ཡིན་ད། ངས་ཇོ་རུ་མ་ད། ངས་ད་ལྟ་མིའུཊ་བཟོ་མཁན་སུ་ཡིན་ན་ཤེས་སོང་ན་དཀོན་མཆོག་གསུམ་ངས་འཛི་ར་ཕུད་ཀྱི་དང་ན་ཁེགས་སོང་། ཧ་གོ་སོང་། ལགས་སོ། ངས་འདི་རྗེས་ལ་འདི་དགེ་བ་བཟང་པོ་བྲིས་ར་བ། ངས་དངོས་གནས་ཁོ་རང་འདི་མིའུཊ་བྱེད་དེ་ཉིད་དེ་འདྲས་ཧ་གོ་སོང་ན་དཀོན་མཆོག་གསུམ་ཕུད་ཀྱི་དང་འཛི་ར་ན་ཁེགས་སོང་། It's not good. You should cooperate with your classmates and you should help your classmates. It's very important. At least. ཧ་གོ་སོང་། ལགས་སོ། At least you can help them. You don't make them painful or ཅིག་མ་བྱེད་ད། ཁྱོད་རང་ཚོ་ཕན་མ་ཐོགས་ན་མི་གཞན་པ་ལ་གནོད་ཀྱི་མ་བྱེད་ན་གོང་ས་མཆོག་གསུང་གི་འདུག་དེ་རྒྱུན་དུ། ཧ་གོ་སོང་། It's very important. Manner དེ་དཔེ་གལ་ཆེན་པོ་རེད། Your personality is your life. ཧ་གོ་སོང་། Personality དཔེ་མི་སྲིད་པ་གལ་ཆེན་པོ་རེད། You should cooperate with your friends. When you grow up, you should cooperate with your colleagues. དཔེ་མི་སྲིད་པ་གལ་ཆེན་པོ་རེད། ཚང་མ་གིས་ཀོ་ཨོ་པ་རེཊ་བྱེད་ཡ། སཔ་པོར་ཊི་བྱེད་ཡ། སཔ་པོར་ཊི་བྱེད་ཡ་དེ་ཚང་མ་དཔེ་གལ་ཆེན་པོ་ཡོད་རེད། ཧ་གོ་སོང་། འདི་མིའུཊ་བྱེད་བསྡད་ཡ་དེ་ཚོ་ཡག་པོ་མ་རེད། ཧ་གོ་སོང་ངས། འདི་བྱས་ནས་འདི་དཔེ་འདི་ཡག་པོ་ཡོད་མ་རེད། འདི་རྗེས་ལ་ཤེས་སོང་ན་ངས་ཕུད་ཀྱི་ད། དཀོན་མཆོག་གསུམ་འཛི་ར་ཕུད་ཀྱི་ད་ན་ཁེགས། ཡང་བསྟན་འཛིན་ནོར་སྒྲོན་ཡིན་ད། བསྟན་འཛིན་ནོར་སྒྲོན། ལགས་སོ། གཤིས་ཀ་འཇམ་པོ་ལབ་ན་ག་ལ་སོང་། གཤིས་ཀ་འཇམ་པོ་means nice, like. གཤིས་ཀ་འཇམ་པོ་ལབ་ན་good personality or good nature. Good nature མི་དེ་འདྲ་ཡོད་རེད་བ། ཨ་ནི་མི་བཟང་པོ་མི་ཡག་པོ། ཧ་གོ་སོང་། གཤིས་ཀ་འཇམ་པོ། འདི་སྐད་ཆེན་པོ་དེ་འདྲ་རྒྱག་ནས་རྒན་ལགས་འདྲ་བོ་ཡོད་མ་རེད། སྐྲོ་ལོང་ཆུང་ཆུང་དེ་འདྲ་ཡོད་མ་རེད། ཨ་ནི་སྐྲོ་ཐུང་ཐུང་སྐྲོ་ག་རེ་སྐྲོ་རིང་པོ་བྱས་ནས། ཧ་གོ་སོང་། ལགས་སོ། འདི་ཁྱོད་རང་ཚོ་ཚང་མ་ད་ལྟ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། སློབ་སྦྱོང་བྱེད་ཀྱི་ཡོད་དུས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ང་ཚོ་དེ་རིང་འདི་ཡིན་ད། Oh, I'm not going to, we stop here and དེ་ལ་སྐད་ཆ་ཁ་ཤས་ཤོད། འགྲིག་རེད་བ། འགྲིག་གི་རེད། འགྲིག་རེད། འགྲིག་གི་རེད།